བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པ་དེའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། ལེ་ཚན་གོང་མའི་ནང་ཐོན་སྐྱེད་འགན་འཁྲིའི་ལམ་ལུགས་ཀྱི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་རྡོ་རྗེའི་ཁྱིམ་དུ་ལོ་གསར་གཏོང་རྒྱུ་ཙམ་མ་ཟད། ལོ་གསར་ཚེས་པ་8་ཉིན་གྱི་གཟའ་སྐར་འཕྲོད་སྦྱོར་ལེགས་པོ་དང་བསྟུན་ནས། བུ་མོ་ཆུང་ཤོས་མཚམས་གཅོད་ལ་མག་པ་ལེན་རྒྱུ་ཡིན་པས་བྲེལ་བས་ཁེངས། ཉིན་ཤས་ཀྱི་སྔོན་དུ་ཕུན་ཚོགས་དང་སྤེན་པས་ཁོ་ཚོ་ཁྱིམ་ཚང་གསུམ་གྱི་བོང་བུའི་ཁར་བོང་བུ་གསུམ་གླས་ནས་རྡོ་རྗེའི་ཁྱིམ་དུ་མེ་ཤིང་ཐེངས་གཉིས་ཕབ་པ་དང་། ཚེ་བརྟན་ལྷ་མོ་དང་བུ་ཁྲིད་མཚམས་གཅོད་བཅས་ཀྱིས་སྣམ་བུ་ཐག་སྒྲོ་རྣམས་འཐག་རྒྱུ་དང་། སྣམ་བུ་གར་ཆག་བྱ་རྒྱུ། སྣམ་བུར་ཚོས་རྒྱག་རྒྱུ། དེ་བཞིན། ཚེམ་བུ་བ་གླས་ནས་གྱོན་ཆས་འཚེམ་བཟོ་བྱེད་རྒྱུ་སོགས་ཀྱི་ལས་ཀའི་བྲེལ་བ་དང་། ཉིན་ལྟར་ཁྱིམ་ཚང་ནང་ནང་མི་ཙམ་མ་ཟད་ཕྱི་མི་ཡང་ཆད་རྒྱུ་མེད་པས། ཚེ་གཅིག་ལྷ་མོ་ནི་ལྟོ་ཆས་བཟོ་རྒྱུའི་བྲེལ་བ་ཁོ་ནས་མགོ་བོ་ཡང་བཏེག་ཁོམ་མེད་པར་གནས། དེ་རིང་བུ་ཁྲིད་དང་འཚེམ་བཟོ་བ་གཡབ་ཆུང་གི་ནུབ་ངོས་སུ་ཁ་སྤྲོད་དུ་བསྡད་ནས་ཕྱུ་པ་ནག་པོ་ཞིག་འཚེམ་བཞིན་ཡོད་ལ། དེའི་ཟུར་ཞིག་ཏུ་རྡོ་རྗེས་བཙོན་པ་ཞིག་ལ་སྟེང་ཆས་བཟོ་བཞིན་ཡོད། ཁོང་ཚོའི་མདུན་དུ་ཅོག་ཙེ་ནར་མོ་ནག་དྲེག་ཅིག་བཙུགས་ཡོད་པ་དང་། དེའི་སྟེང་དུ་ཆང་བླུགས་པའི་དངུལ་ཤན་ཕོར་པ་ཞིག་དང་། ཇ་སྲུབས་མ་བླུགས་པའི་ཕོར་པ་གསུམ་བཞག་ཡོད་པ་དང་། འཁྲིས་སུ་ཆང་བླུགས་པའི་ཧུ་ཞིག་བཞག་དེའི་འཁྲིས་ཤིག་ན། ཁོ་ཏི་སྣུམ་ཙི་ཙི་ཞིག་བསྐྱོན་པའི་མེ་ལོང་ཞིག་བཞག་ཡོད་པ་དེ་རེད། མཐའ་ཁེབས་ཞྭ་མོའི་བཟོ་ལྟ་དྲེག་པས་ཚོས་པ་ཞིག་གཡོགས་ནས་བཞག་ཡོད་པ་དེའི་ནང་ལས། དུ་བ་སྔོན་པོ་ཞིག་ཞི་ཞིང་ལྷོད་པོའི་ངང་ནས་འཕྱུར་བཞིན་ཡོད། སྒོ་རའི་ནང་ལྕགས་ཀྱི་ཆེན་པོ་བཙུགས་པའི་སྟེང་དུ་ཁྲོ་ཟངས་ཆེན་པོ་ཞིག་བསྐྱོན་ཡོད་པ་དང་། དེའི་ནང་དུ་ཆུ་ནག་རྐྱང་ཞིག་ཁོལ་བཞིན་ཡོད་པ་དེས་སྣམ་བུ་ནག་པོ་འགུལ་བཞིན་ཡོད་པ་དང་། ལྕགས་ཀྱི་ནང་གི་མེ་ནི་དམར་ཧུར་ཧུར་དུ་འབར་བཞིན་ཡོད་པས། བུ་ཁྲིད་ཀྱི་ལག་གཉིས་ཀྱིས་རྒྱུག་པ་ཞིག་འཁྱེར་ནས་རྔུལ་ཆུ་ཁྲུམ་ཁྲུམ་གྱི་ངང་ནས་སྣམ་བུར་ཚོས་རྒྱག་བཞིན་ཡོད་པ་དང་། མཚམས་གཅོད་ཀྱིས་ཨ་ཅག་ལ་རོགས་པ་བྱེད། ཚེ་གཅིག་ལྷ་མོས་བྲེལ་བ་ཆེན་པོས་གསོལ་ཐབ་ནང་དུ་ཐུག་པ་བསྐོལ་ཞིང་ཐང་ཁུག་ནང་སྤར་ཡོད་པ་དང་། དོ་དགོང་བཟོས་ནས་དཀར་ཐིལ་ཞིག་གི་ནང་དུ་བཞག་རྗེས་རྡོ་རྗེར། པ་ཕ་རང་གཉིས་ལ་ཡ་བྲེལ་བ་བྱེད་ཉམས་མ་བྱས་པར། ཨོ་ལགས་ཁོ་གཉིས་ལ་ཡ་གསོལ་ཀྲུམ་གཏུབ་ད། ཞེས་བཀོད་སྒྲིག་བྱས་པ་ལྟར། རྡོ་རྗེས་ཡར་ལངས་ནས་ཤ་གཏུབ་པ་དང་སྦྲགས། དོན་གྲུབ་དང་ཚེམ་བུ་བ་དེའི་དཀར་ཡོལ་ནང་ལུག་ཤ་སོས་པ་ཕྲན་ཙམ་རེ་བླུགས་ནས། སྤགས་གོང་བླུགས་པའི་དཀར་ཐིལ་དང་མཉམ་དུ་ཁོ་གཉིས་ཀྱི་མདུན་དུ་བསྐྱལ་ནས་ཞོར་ཟས་ཕུལ། དོན་གྲུབ་ཀྱིས། ང་བྲེལ་བ་མི་འདུག་ཅེས་བཤད་པ་དང་། རྡོ་རྗེས། སྔོན་ལ་ལྷན་རྒྱས་གཉིས་ཇ་ཞིམ་གནང་དང་། ར་ཤ་མེད་ཙང་ཐུགས་དོགས་གནང་དགོས་ཡ་མེད། ཅེས་བཤད། ཚེ་གཅིག་ལྷ་མོས། ཨོ་ལགས་ལ་ཡ་ཞལ་ལག་ཡག་པ་ག་གེ་འབུལ་ཡག་བྱུང་མ་སོང་། ཞལ་འཆམ་དང་ཇ་ཞིམ་མཉེས་པོ་ཞིག་གནང་རོགས། ཞེས་གུས་ཞབས་ཆེན་པོས་སྨྲས། འཚེམ་བཟོ་བ་དེས་ཧ་ཅང་གུས་ཞབས་ལྡན་པའི་ངང་ནས། དེ་འདྲའི་ཐུགས་རྗེ་བཙུན་པོ་གནང་བ་མ་རེད། ང་ཚོ་གཅིག་པ་གཅིག་རྐྱང་རེད། མ་གཞི་ནས་བར་སྐབས་ཤིག་རིང་ཤ་དཀོན་པོ་ཡོད་དུས་ར་ཤ་དང་ལུག་ཤ་དབྱེ་བ་ཕྱེ་ཡག་གོ་བ་ཡོད་རེད། ཐ་ན་ང་གོམས་རྗེས་དེ་དག་ལ་ཡང་འཛེམ་མེད། ཅེས་སྨྲས་ཏེ་འཛེམ་ཚུལ་བཤད། དོན་གྲུབ་ཀྱིས་རྩམ་ཐུག་འཐུང་བཞིན། དེང་སང་ཨོ་ལགས་ལ་ཡང་ཐུགས་རྗེ་ཆེན་པོ་ཡོད་ཀྱི་རེད། ཅེས་དྲིས་པར་འཚེམ་བཟོ་བ་དེས། བྲེལ་བའི་སྐོར་མ་ཤོད་ད། མི་ཚང་མ་འདི་ལོའི་དགུན་ཁ་དལ་པོ་བྱུང་བ་དང་། ལྷག་པར་དུ་ད་ཆ་བལ་པོ་ཐབས་ཤེས་བཏང་ས་ཡོད་ཙང་། གཅིག་ལས་གཅིག་བྲེལ་བ་ཆེ་བ་འདུག་དེ་རིང་འདིས་ཤོག་ཟེར་བ་དང་། སང་ཉིན་ཡང་ཕ་གིས་ཤོག་ཟེར་ཧབ་ཐོབ་བརྒྱབ་པ་དང་། ཐ་ན་ཁ་ཤས་ཀྱིས་རླུང་ཡང་བསྟན་གྱི། ཡིན་ནའི་ལས། སྔོན་ལ་ཡང་སོ་སོ་རང་ཉིད་ཀྱི་དགའ་ཉེ་གྲོགས་མཆེད་དང་། འགྲོ་དགོས་སར་ཕྱིན་པ་དང་། དེ་ནས་གཞན་ལ་ཡང་བསམ་བློ་གཏོང་གི་ཡོད། ཅེས་བཤད། ཚེ་གཅིག་ལྷ་མོས་ཇ་ཞིམ་ཞབས་བསྐུལ་ཞུ་བཞིན་འཛུམ་ཙམ་གྱིས། དེ་རང་རེད། འདི་ལོའི་དགུན་དུས་འགན་གཙང་བཟོས་པ་དེས་རུ་ཁག་གི་ངལ་རྩོལ་ལ་ཡང་འགྲོ་དགོས་མེད་ཙང་། ང་ཚོའི་ཁྱིམ་ཚང་ལ་ཡང་གཞི་ནས་སྣམ་བུ་ཕོར་པ་ཁ་ཤས་བཏགས་ཐུབ་པ་བྱུང་། དེ་མིན་ད་དེ་སྔོན་ཡིན་ད་སྤྲོས་བྲལ་རང་རེད། ཡིན་ནའི་ལས་ད་ཆ་མི་ཚང་མ་གྲ་རྒྱས་སུ་ཕྱིན་རྗེས་གཉེན་སྒྲིག་བྱེད་སྟངས་ཡིན་ནའི། སྔོན་མའི་ལུགས་སྲོལ་ལྟར་བྱེད་དགོས་ཀྱི་ལ། ཟླ་ཉིན་ལོ་གསར་ཚེས་3་ཉིན་ཞབས་བྲོ་རྒྱག་དུས་གྱོན་ཆས་ཡིན་ནའི་མངོན་གསལ་དོད་པོས་ཡག་ཏུ་ཕྱིན་མི་འདུག་གས། ཞེས་བཤད། ལྟོ་ཆས་བཟས་ཚར་རྗེས་ཚེམ་བུ་བ་དེས་དཀར་ཡོལ་ལ་ལྕེ་ཐག་བརྒྱབ་པ་དང་ལམ་སང་ཚེམ་ལས་ལ་འཇུག་རྩིས་བྱེད་སྐབས་རྡོ་རྗེས། དེ་འདྲའི་ཐུགས་ཁྲལ་གནང་མ་རེད། སྔོན་ལ་ཡ་ཞི་ཀྲོའུ་གནང་དང་། ཕལ་ཆེར་དྲོད་མཐོ་པོ་ཡོད། ཅེས་བཤད་དེ་འབར་གཟེར་ཞིག་གཏད། ཚེམ་བུ་བ་དེས་དགོད་ཙམ་གྱིས། ཚེམ་བུ་ལ་ཡ་སྔ་དྲོ་ནས་ཆང་བསྟེན་ན་ཕྱི་དྲོ་ཚེམ་བུ་ཡང་ར་བཟི་བྱས་གོམ་པ་ཆེ་ཆུང་མི་མཉམ་པ་སྤོས་ཡོང་། ཞེས་བཤད། དོན་གྲུབ་ཀྱིས་དགོད་ཙམ་བྱས་ནས། ཡིན་ནའི་ལས་མི་ལ་དེ་ཚོ་ཆང་ཞིམ་པོ་ཞིག་མ་བསྟེན་ན་གང་འགྲོ་འདི་འགྲོ་མེད་པའི་དཔེ་དེ་བྱས་ཡོང་། ཞེས་བཤད་པས་ཚེ་སྐྱིད་ལྷ་མོས་འཚང་ཁ་བརྒྱབ་ནས། དེ་ག་རང་། དེ་སྔ་ཚེམ་བུ་བ་ཞིག་ལ་ཡང་ཉིན་གུང་ཞལ་ལག་ལ་ཕུག་མགོ་ཚོས་ཤིག་བཏང་ཙང་ཕྱི་དྲོའི་ཚེམ་བུ་དེ་ཡང་རྒྱང་རྒྱང་ལ་ཡང་གང་འགྲོ་འདི་འགྲོ་མེད་པར་འགྲོ་གི་ཟེར་བཤད་པ་དང་། རྗེས་ལ་ཡང་ཕྱུ་པ་དེ་གྱོན་ཚར་ཙམ་ལ་ཡང་ཚེམ་སུག་བྲལ་ཤག་ཟེར་གི། དེ་འདྲས་རང་ད་ཨ་ཡིན་ན། ཞེས་བཤད་དེ་ཡ་མཚན་པའི་སྣང་བ་དང་དོགས་པའི་རྣམ་འགྱུར་བསྟན་པས་ཁོང་ཚོ་ཡང་གད་མོ་ཤོར། ཚེ་སྐྱིད་ལྷ་མོས་ལྟོ་སྣོད་ཁག་ཅིག་བསྡུས་པ་དང་ཁོང་ཚོ་གསུམ་ལ་ཆང་ཕོར་པ་རེ་ཞུས་རྗེས་ཁོང་ཚོ་ཚང་མ་སོ་སོའི་ཚེམ་བུར་མགོ་འཁོར། ཡུད་ཙམ་སོང་རྗེས་ཚེམ་བུ་བ་དེས་སླར་ཡང་། དེས་མ་ཚད་ད་ལོ་ནི་མནའ་མ་དང་མག་པ་བསུ་མཁན་མང་པོ་ཞེ་དྲག་འདུག་ཅེས་རང་གི་སྐད་ཆའི་མཇུག་མཐུད། རྡོ་རྗེས་ལམ་སང་། ཁོང་ཚོ་ང་ཚོ་ཡ་ཕྲག་དོག་ལངས་ཡོད་ཀྱི་རེད། ཡིན་ནའི་ལས་དྲང་པོ་བཤད་ན་ང་ཚོ་ཡ་ཕྲག་དོག་བྱེད་རིན་ག་རེ་ཡོད་རེད། ཞེས་བཤད་པས་དོན་གྲུབ་ཀྱིས་ལམ་སང་། ད་ལྟ་ཨ་ཁུ་རང་སྐད་མ་རྒྱབ་ད། ད་ནི་ཁང་པ་འདི་རྒྱག་ཐུབ་རོགས་བྱས་ན་གཞན་དག་ག་གེ་ཕྱི་ལ་ཡ་སྨོན་དགོས་ཡ་མེད། ད་ལྟ་སྐྱིད་པོ་ཡོད་དུས་75འི་སྐབས་ཀྱི་འཚོ་བ་ལས་བསམ་བློ་བཏང་དགོས་རེད་ཅེས་བཤད། རྡོ་རྗེས་དེའི་རྗེས་མཐུད་ནས། ཁང་པ་འདི་མ་གཞི་ད་ལོ་རྒྱག་ཐུབ་ན་བསམ་ནའི་ལས་བསྟུད་མར་བུ་མོ་གཉིས་ཀྱི་འགྲོ་སྟངས་བཟོ་དགོས་བྱུང་ཙང་ཁག་པོ་བྱས་སོང་། དུས་སང་སྟོན་ཐོག་འགྲིག་ཙམ་བྱུང་བ་དང་མག་པ་ལས་ཀ་ཧུར་པོ་ཞིག་བྱུང་ན་ཞེ་པོས་རྒྱག་ཐུབ་ཡོང་གི་རེད་བསམ་གི། ཡིན་ནའི་ལས་ཁྱིམ་དུ་མག་པ་བསུ་བ་དང་གླང་གོག་ཉོ་བ་འདྲ་འདྲ་ཡིན། སྦྱིན་པ་སྦོམ་ན་སྦོམ་ཉམས་ཡིན་ཟེར་བ་ནང་བཞིན་མག་པ་གང་འདྲས་ཤིག་ཡོད་མིན་ལྟ་རྒྱུ་རེད། ཅེས་བཤད་དེ་རང་གི་འོ་མའི་སྨ་ར་སབ་སིབ་ལ་བྱུག་ཙམ་བྱས། ཚེ་སྐྱིད་ལྷ་མོས་ཁང་པའི་སྦུག་ནས་གྲོ་ཞིབ་བརྩི་བཞིན། རོ་མ་མཐོང་གོང་ནས་མ་ངུ་ད། ཞེས་འཁང་ར་དང་སྦྲགས་རྡོ་རྗེའི་ཁ་བཀག་རྡོ་རྗེའི་སྐད་ཆ་བཤད་ཚར་རྗེས་ཚེམ་བུ་བ་དེས་མུ་མཐུད་དེ། མནའ་མ་དང་མག་པ་ལེན་མཁན་ཚང་མས་ཁྱེད་རང་ལ་ཡ་ཞེ་སྡང་དང་འགྲན་འདོད་བྱས་པ་རེད་ཟེར་ན་གོ་བ་འགྲིག་རེད། སྐྱིད་པོ་རང་ལ་དགོས་མཁོ་གཞན་ལས་དགོས་པའི་དཔེ་ནང་བཞིན་རེད། ཁོང་ཚོ་ཡང་ཁ་ཤས་ནི་དགའ་ནས་བླངས་པ་ཞིག་ཡིན་ལ། ཁ་ཤས་ནི་དཀའ་མེད་འུ་ཐུག་གིས་ལམ་སང་བླངས་པ་ཞིག་རེད། དཔེར་ན་ཚེ་སྐྱིད་ཀྱིས་མག་པ་ལེན་པར་ཆ་བཞག་པ་ཡིན་ན། དངོས་གནས་བྱས་ན་འཚོ་བའི་རྨང་གཞི་ད་དུང་ཡག་པོ་མེད་ཙང་། འགྲོ་སོང་ཐད་ལ་ཡང་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ལས་ནང་ལ་ཡང་བུད་མེད་གསུམ་ལས་མེད་ཙང་། གལ་སྲིད་བུ་མོ་མག་པ་ཞིག་མ་ལེན་ན་ས་ཞིང་སུས་བཏབ་ཀྱི་རེད། ད་ག་ནང་བཞིན་ཁ་ཤས་ནི་ནང་ལ་མོ་ལས་བྱེད་མཁན་མེད་ཙང་མནའ་མ་ལམ་སང་བླངས་པ་ཤ་སྟག་རེད་ཤག་དེ་ཚོ་དང་བསྡུར་ན་ཁྱེད་རང་གི་བུ་མོ་མག་པ་ལེན་རྒྱུ་དེ་ཡང་དལ་ལུས་ཀྱི་རྟ་ཉོ་བ་རེད། ཅེས་བཤད། དེ་ནས་ལོ་རྒན་ཙམ་གྱི་བུད་མེད་ཅིག་དེ་གར་ཡོང་ནས་ཚེམ་བཟོ་བ་དེར། ལོ་གསར་གོང་དུ་བུ་མོའི་སྟོད་ཐུང་ཞིག་འཚེམ་པར་ཕེབས་རོགས་ཞེས་ཞུ་བ་འཐེན་པ་དང་། ཚེམ་བཟོ་བ་དེས་ཐབས་ཤེས་གཏན་ནས་མེད་པའི་སྒོ་ནས། ལོ་གསར་རན་པར་ཉི་མ་ཁ་ཤས་ལས་མི་འདུག་ད་དུང་ཁྱིམ་ཚང་ཁ་ཤས་ལ་ཡང་ཁས་ལེན་ཚར་ཙང་ཁག་པོ་བྱས་སོང་། དེ་ལས་ཁྲལ་དགོས་ན་ཁྲལ་ཆོག་ཁྱེད་རང་གིས་རོབ་ཙམ་འཚེམ་ཤེས་ཀྱི་ཡོད་ཙང་འཚེམ་རྗེས་གོང་ཐིག་འདོན་མ་ཤེས་ན་ངས་སྟོན་ཆོག་ཅེས་བཤད་པས། བུད་མེད་དེས་ཀྱང་ལམ་སང་མོས་མཐུན་གྱིས། འོ་ན་ང་སྣམ་བུ་ལེན་གར་འགྲོ་གི་ཡིན། ཞེས་འགྲོ་རྩིས་བྱེད་སྐབས། ཚེ་སྐྱིད་ལྷ་མོས་བུད་མེད་དེར་ཇ་དཀར་ཡོལ་གང་བླུགས། འགྲོ་ཁར་ཚེམ་བཟོ་བ་དེས། མི་གཞན་དག་ལ་ཡང་ང་བསྡད་འདུག་མ་ལབ་ཨ། གཞན་དག་གིས་ཤེས་ན་ཁོང་ཚོའི་ལས་ཀ་བྱེད་ཁོམ་མེད་པར་ཁྱེད་ཚོའི་གྲལ་གྲས་ལ་ཡང་དུས་ཚོད་རྫོགས་ཀྱི་རེད། ཅེས་ཡུས་བཤད། རྡོ་རྗེས། ཁྱེད་རང་ལ་ཡང་ལག་ཤེས་ཡག་པོ་འདི་འདྲས་ཡོད་དུས་འཚེམ་སྐོར་ཅིག་གཟིགས་ན་ཡག་པོ་ཡོད་ཀྱི་རེད། ཅེས་བཤད་པར་ཚེམ་བཟོ་བ་དེས། ངའི་ཚེམ་བཟོ་ནི་དལ་ལུས་ཀྱིས་བརྒྱབ་པ་མ་ཡིན་པར་ནང་ལ་ཡང་ཕྲུ་གུ་དང་ཨ་ཅེ་ལས་མེད་ཙང་འཚེམ་སྐོར་བརྒྱབ་བྱས་སྡོད་ཁོམ་ག་པར་ཡོད་རེད། མ་གཞི་ནས་ང་ཚོའི་གྱོན་པ་ནི་སྣམ་བུ་ཡིན་ཙང་། འཁོར་ཚེམ་གྱིས་སྣམ་བུའི་ཕྱུ་པ་དང་སྟོད་ཐུང་འཚེམ་ཐུབ་ཀྱི་མ་རེད། ཅེས་བཤད། ཉིན་གུང་ཕྱི་ཚེས་ཙམ་དུ་བུ་ཁྲིད་དང་མཚམས་གཅོད་ཀྱིས་སྣམ་བུ་ཚོས་བརྒྱབ་སྟེ་བཀྲུས་ཟིན་པ་འཁྱེར་ནས་ཡོང་བ་དང་། དེ་རྗེས་ཚེ་སྐྱིད་ལྷ་མོས་ནང་མི་དང་ལས་ཀ་བྱེད་མཁན་རྣམས་ལ་བག་ཐུག་གི་ཁ་ལག་གནང་། ལྟོ་ཆས་ཟ་སྐབས་ཚེ་སྐྱིད་ལྷ་མོས་ཚེམ་བཟོ་བ་དེར་གུས་ཞབས་ཆེན་པོས། ཨོ་ལགས་ཀྱིས་དགོངས་ཚོམ་མེད་པར་སང་ཉིན་མུ་མཐུད་བྱས་ཕེབས་བྱས་སྣམ་བུ་དེ་འཚེམ་རོགས་གནང་། བླ་མ་ཡོད་ཐོག་ལ་ཡ་གསོལ་བ་མ་བཏབ་ན་ཡང་ཐུབ་ཀྱི་མ་རེད། ཅེས་རེ་བ་ཞུ་སྐབས་ སེམས་གསོ་བ་དེས་རྣམ་འགྱུར་ནན་པོས། འོ་ད། སང་ཉིན་རེ་བ་མ་གནང་ཞིག་ང་གཞན་ལ་ཡང་ཕྱིན་མ་གཏོགས་ཁྱོན་ནས་འགྲིག་མ་སོང་། རྟེན་འབྲེལ་ཚེས་8ལ་ཡིན་ཙང་། ལོ་གསར་ཚར་རྗེས་ཅུང་དལ་དུས་སླེབས་ཡོང་། ང་ད་ལྟ་ཐོག་ཁའི་སྐུ་རྟེན་ཡང་བཞེངས་རྒྱུ་ཡིན། མི་ཚང་གཞན་དག་ད་ལྟ་སྐུ་རྟེན་ཆ་ཚང་བཞེངས་ཚར་རྗེས་དར་ལྕོག་ཀྱང་བཙུགས་འདུག་ཅེས་བཤད་པས་ཚེ་སྐྱིད་ལྷ་མོས་ཡང་བསྐྱར་ཨུ་ཚུགས་བྱེད་མ་ཤེས། དེའི་སྐབས་ཚེ་བརྟན་ལྷ་མོས། པ་ཕར་དོན་དག་ཅིག་སྐད་ཆ་དྲི་བར་ཡོང་བར་བུ་ཁྲིད་ཀྱིས་ལམ་སང་། ཨ་ཅག་ལ་ཡང་ཤ་མིག་ཡོད་པ་འདྲ། ཞེས་བཤད་པས་མི་རྣམས་གད་མོ་ཤོར། ཚེ་བརྟན་ལྷ་མོ་རང་ཉིད་ཀྱང་ཁོང་ཚོ་ཁ་ལག་ཟ་སྐབས་དང་ཏག་ཏག་འཁེལ་བས་ཅུང་འཚེར་སྣང་བྱུང་མོད། ངས་ད་གིན་ནས་སྒོ་ཁར་ཡར་སྒུག་བྱས་ཞལ་ལག་སྒྲིག་འདུག་གས་བལྟས་བྱས་བསྡད་པ་ཡིན་ཞེས་བསྟན་བཤིག་གི་སྐད་ཆས་རང་གི་བྱེད་མི་བདེ་བའི་རྣམ་པ་བཀབ་པས་མི་རྣམས་གད་མོ་ཤོར་བ་དང་ཚེ་སྐྱིད་ལྷ་མོས་ལམ་སང་ཚེ་བརྟན་ལྷ་མོར་དཀར་ཡོལ་ཞིག་སྤྲུལ་ཏེ། བག་ཐུག་བླུགས་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས་མིན་ཟེར་ན་ཡང་ཨུ་ཚུགས་ཀྱིས་བླུགས་པ་དང་སྡོད་དུ་བཅུག་ཚེ་བརྟན་ལྷ་མོས་རང་ཉིད་ཀྱི་གོང་མ་ལས་ཁབ་ཅིག་བཏོན་ཏེ་བ་ཚྭ་བསྒྲུགས་ནས་ཟ་བཞིན་ཁོང་ཚོ་དང་སྐད་ཆ་མང་དག་གླེང་། བར་སྟོངས་སུ་ཡོད་པའི་ཐག་གྲི་དེར་ད་དུང་སྣམ་བུ་ཐག་སྒྲོ་ཕྲན་ཙམ་ཡོད་པས་མོས་མཚམས་གཅོད་ལ་བལྟས་ཏེ། མཚམས་གཅོད། ལོ་ཐག་བཞག་ཉན་གྱི་མ་རེད། སྣམ་བུ་དེ། ལོ་གསར་གནམ་གང་གོང་ལ་ཡང་འཐག་ཚར་བ་བྱས་ན་མ་གཏོགས། ཞེས་བཤད་པ་དང་། ཚེ་སྐྱིད་ལྷ་མོས་ལམ་སང་མཐུད་ནས། ད་ག་རང་། ལོ་ཐག་ནི་ཐག་འཐག་མཁན་ཤི་ན་མ་གཏོགས་བཞག་ཉན་གྱི་མ་རེད་ལ་རྣམ་རྟོག་ཟ་གི་རེད། ཡིན་ནའི་ང་ཚོའི་ཐག་གྲི། ལོ་ཐག་ལ་ཡང་ལུས་ཉེན་འདུག་ཅེས་བཤད། སྐད་ཆ་དེ་ནི་མཚམས་གཅོད་ལ་དམིགས་ནས་བརྗོད་ཀྱི་ཡོད་པས། རྡོ་རྗེས་ལམ་སང་། ད་ཁ་ཁར་སྡོད་ད། ངོ་ཚ་ཏོག་ཙམ་བྱེད་དགོས་རེད། ད་ལོ་མོས་ལས་ག་ཚོད་བྱས་མ་སོང་། ཞེས་སྨྲས་ཏེ་མཚམས་གཅོད་ལ་རྒྱབ་སྐྱོར་བྱས་ཀྱང་མཚམས་གཅོད་ནི་ཅི་ཡང་མི་སྨྲ་བར་ཐུག་པ་འཐུང་བཞིན་ཡོད། ལོ་གསར་འཆར་ལ་ཉེ་ན་ཡང་ཕུན་ཚོགས་ཀྱིས་མི་གཞན་དང་མཉམ་དུ། ཁལ་མ་གཉིས་དེད་དེ་འབྲོག་པའི་ས་ནས་ལུད་ཐེངས་གཅིག་དབོར། ས་ཞིང་དུད་ཚང་སོ་སོར་བགོས་ཏེ། རྡོ་ཐག་བརྒྱབ་པ་དང་རི་མོ་བྲིས་པ་ནས་བཟུང་མི་རྣམས་ནི་ཧ་ལམ། ལུས་པོ་རྙིང་པར་སེམས་པ་གསར་པ་བཅུག་པ་ལྟར་དུ་གྱུར་ནས་སུས་ཀྱང་དྲིལ་བརྡ་གཏོང་བ་དང་འབོད་པ་སོགས་བྱེད་མི་དགོས་པར་རང་འགུལ་ངང་ནས་ཞིང་ཁའི་མུ་ཁ་འདྲུ་རྒྱུ་དང་ལུད་གསོག་རྒྱུ། ད་དུང་རང་ཁྱིམ་གྱི་མེ་ཤིང་འཐུ་རྒྱུ་དང་ཞོར་ལས་གཞན་དག་བྱེད་རྒྱུ་སོགས་ཀྱི་བྲེལ་བས་ཁེངས་པ་དང་ཐ་ན་ཁ་ཤས་ནི་ལས་ཀ་བྱེད་རོགས་ཙམ་མི་བསྐྲུན་པར་ལྟ་རྐྱང་མིག་རྐྱང་གིས་ལས་ཀ་བྱེད་སྐབས་ཕུན་ཚོགས་དལ་པོར་སྡོད་ག་ལ་ཆགས། ཕུན་ཚོགས་ཀྱིས་མི་གཞན་ལ་ལྟ་བཞིན་ཉིན་ལྟར་ལས་ཀ་འདི་མེད་ན་གཞན་ཞིག་བྱེད་པར་རེ་བ་དང་རུ་ཁག་ནས་བགོ་འགྲེམས་བྱུང་བའི་བོང་བུ་དང་གླང་གོག་གཅིག་པུ་དེར་སྒ་ཆས་བརྒྱབ་ནས་ལུད་ལེན་པར་ཡང་ཡང་འགྲོ་གི་ཡོད་པས། དོན་གྲུབ་ཀྱིས། དུད་འགྲོ་ཡ་དེ་འདྲའི་སྡུག་པོ་བཏང་ན། བོང་བུ་རང་ད་དྲག་ཀྱང་། གླང་གོག་གིས་ཅི་མོས་འཐེན་མི་ཡོང་། དེ་འདྲའི་ལས་ཀ་སྨྱོ་བ་ལྟར་བསྐུལ་ན་མི་གཞན་དག་གི་མིག་ནང་ལ་ཡང་འགྲོ་གི་མ་རེད་ད། ཞེས་བཤད་ན་ཡང་ཕུན་ཚོགས་ཀྱིས། སེམས་ཅན་དེ་ཚོ་རུ་ཁག་སྐབས་ལ་ཡང་སྐྱག་ལང་ཤོར་མ་གཏོགས། ལྟོ་སྟེར་མཁན་ལས་ཀ་བསྐུལ་མཁན་བྱས་ན་སྐྱོན་ཡོད་མ་རེད་ཅེས་བཤད། ཚེ་བརྟན་ལྷ་མོས་ཀྱང་། སྦྲ་ནག་པོའི་ལམ་ལུགས་དེས་མི་ཚང་མ་སྐྱག་ལང་བཏང་མ་ཟད། དུད་འགྲོ་ཡང་སྐྱག་ལང་ཤོར་ཤག་ཅེས་བཤད། ཕུན་ཚོགས་ཀྱིས་གང་ལྟར་བོང་གླང་གཉིས་ལ། ཐོ་རེངས་ལངས་ནས་རྩྭ་དེ་ཐོག་རྩྭ་ཆག་ཆུ་ཆག་མི་ཤོར་བ་བྱེད་པ་དང་ལས་ཀ་ཡང་ངལ་རྩོལ་བསྒྱུར་བཀོད་བྱེད་པ་ལྟར་བསྐུལ་བས་མཐའ་མ་དུད་འགྲོ་དེ་གཉིས་ཀྱི་ཤེད་མོ་ནི་ཉིན་རེ་བཞིན་མ་བསྡད་པར་སྐྱོ་རུ་ཕྱིན། ཁོ་དེ་རིང་ཡང་ཐོ་རེངས་ནས་ཡར་ལངས་ཏེ་འབྲོག་པར་ཞོག་ཁོག་ལ་ཕུག་ཕྲན་ཙམ་སྤྲད་པ་དང་ལུད་རྒྱབ་གཉིས་ཉོས་པ་དེ་ཁལ་མ་གཉིས་ལ་བཀལ་བ་དང་རང་ཉིད་ཀྱིས། རིལ་མ་ཕད་གོག་གང་སྒལ་པར་འཁྱེར་ཡོང་སྟེ་ལུད་རྣམས་ཞིང་ཁ་ཞིག་གི་སྟེང་དུ་སྤུངས་པ་དང་། རིལ་མ་དེ་ཁྱིམ་དུ་འཁྱེར་ཡོང་བས་གདོང་པ་རྔུལ་ཆུས་ཚོས། ཕུན་ཚོགས་ཁྱིམ་དུ་སླེབས་སྐབས་དོན་གྲུབ་ལག་ལས་བྱེད་བཞིན་ཡོད་ན་ཡང་སེམས་པའི་ནང་ཕུན་ཚོགས་ཀྱི་བྱེད་སྟངས་དེར་མོས་པོ་མེད་པས་ཅི་ཡང་མ་བཤད། ཚེ་བརྟན་ལྷ་མོས་མགྱོགས་པོ་ཕུན་ཚོགས་ཀྱི་སྒལ་པ་ནས་རྡོག་ཁྲེས་འབེབས་རོགས་བྱས་པ་དང་། གཡབ་སྟེང་དུ་སྡོད་ས་ཞིག་བཟོས་ནས་ཆང་ཁུག་དང་ཕོར་པ་སྤྲད་རྗེས་བོང་གླང་གཉིས་ལ་རྩྭ་སྟེར་བར་འགྲོ་རྩིས་བྱེད་སྐབས་དོན་གྲུབ་ཀྱིས། རྩྭ་ངས་སྟེར་ཆོག་ཅེས་ཤོད་བཞིན་ཡར་ལངས་པ་དང་དེ་ནས། ཉིན་ལྟར་ལུད་ཏོག་ཙམ་དབོར་རྗེས་དུད་འགྲོ་འཁང་རོགས་དང་། རྩྭ་གྲོན་རོགས་ཡིན་འགྲོ། ད་ཆ་གླང་གོག་དེ་ནི་པི་ཝང་ནང་བཞིན་སྐམ་རྐྱང་ཆགས་ཤག་ཅེས་འཁང་ར་བྱས་ན་ཡང་ཕུན་ཚོགས་ཀྱིས་མ་ཐོས་པ་ལྟར་ཁ་ཡ་མ་བྱས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མང་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། བློ་བཟང་ནི་ཟུར་ཞིག་ཏུ་ཉི་མར་ཁ་གཏད་དེ་སྦྱོང་ཚན་བཟོ་བཞིན་ཡོད་པས། ཨ་མ། གཅུང་མོ་ཡ་དེ་འདྲས་མ་བྱེད་ལབ་ད། ཞེས་བཤད། ཕུན་ཚོགས་ཀྱིས་སྐད་བརྒྱབ་ནས་སྤེན་པ་བུ་ཁྲིད་ལ་ཁ་བརྡ་བྱས་པ་དང་། དེ་ནས་བློ་བཟང་ལ་ཉི་མར་རྒྱབ་མ་སློག་ན་མིས་འཕྲོ་བརླག་འགྲོ་གི་རེད་ཅེས་རྒྱབ་སློག་ཏུ་བཅུག། ཚེ་བརྟན་ལྷ་མོས་ཕུན་ཚོགས་ལ། ད་ལྟ་ལྟོ་ཆས་ཟས་པའི་རྗེས་ལ་ཡ་མགོ་འཁྲུད་ཨ། དགའ་ནའི་ཟླ་སྐྲ་མ་བཀྲུ། སྡུག་ནའི་ལོ་སྐྲ་མ་བཞག་བྱས་པ་རེད། ལོ་གསར་ལ་ཡ་མགོ་མ་བཀྲུས་པར་བཞག་ན་རྣམ་རྟོག་ཟ་ཡོང་། ཞེས་བཤད་ཚར་སྐབས་དོན་གྲུབ་ཀྱིས་ཕྱུགས་རའི་ནང་ནས་བོང་གླང་གཉིས་ཀྱི་སྒ་ཆས་བཤུ་བཞིན། སང་ཉིན་ཡང་ཡེ། ལུད་ལེན་ག་འགྲོ་ཡེ། ཞེས་ཅུང་ཟུར་ཟའི་སྒོ་ནས་དྲིས་པར་ཕུན་ཚོགས་ཀྱིས། འགྲོ་གི་ཡིན། ཞེས་ལན་བཏབ། དོན་གྲུབ་ཀྱིས། ཡིན་ད་ཡིན། 29ལ་བྲེལ་བ་བྱས་ན་29འི་ཁྱིམ་ལས་བྲེལ་བ་ཆེ། ཟེར་ལོ་གཅིག་ལ་ཡ་དལ་བ་ཤར་ཡ་ཡོད་མ་རེད། ཅེས་འཁང་ར་བྱེད་པ་ལྟར་སྨྲས་པ་དང་། དེ་ནས་སྐད་ཤུགས་ཆེ་རུ་བཏང་ནས། མ་གཞི་ནས་དུ་ཇག་རྒྱག་དགོས་ད། ཞེས་བཤད་པས་ཚེ་བརྟན་ལྷ་མོའི་སེམས་ལ་ཕུན་ཚོགས་ཁོང་ཁྲོ་ཟ་མེད་འགྲོ་སྙམ་ནས། པ་ཕ་རང་ཁ་ཁར་བསྡད་ན་ཡོང་མི་འདུག་གས། ཞེས་འཁང་ར་བྱས་ན་ཡང་ཕུན་ཚོགས་ཀྱིས་ཅི་ཡང་མ་ཐོས་པ་ལྟར་ཆང་འཐུང་བ་དང་སྤགས་ཟ་བཞིན་བསྡད། 29འི་སྔ་དྲོ་ནས་ཁོང་ཚོས་ཅ་དངོས་ཁག་ཅིག་ཕྱིར་བཏོན་པ་དང་འདོན་མི་བདེ་བ་དང་ཁེབས་གཡོགས་ནས། དུ་བས་རལ་པ་ཆགས་པའི་ཁང་པའི་ལྕམ་གདུང་དང་གྱང་ཆག་པ་དང་། གད་སྙིགས་རྣམས་གྲོང་ཚོའི་དབུས་ཀྱི་ལམ་བཞི་མདོ་ཁར་བསྐྱལ་ཞིང་། དེ་གར་ཁྱིམ་ཚང་ཚང་མའི་དུ་ཆག་གད་སྙིགས་གཡུགས་ཡོད་པས། ཕྲུ་གུ་ཁྱུ་ཞིག་གད་སྙིགས་སྔོག་བཞིན་ཡོད། དུ་ཆག་གཙང་མ་ཚར་རྗེས། ཆུ་བཟང་ལ་རྩམ་པའི་དཀར་ཐག་བརྒྱབ་ནས་སྒོ་ཟོན་བྱས། ཉི་མ་ད་དུང་སྔ་པོ་ཡིན་པས་བློ་བཟང་གིས་པ་ཕ་དང་པོ་མགོ་འཁྲུ་སར་ལྟ་བཞིན། ཨ་མ། ཁོང་གཉིས་སྐྲ་བཀྲུས་ཚར་ན་ཨ་མ་རང་བཀྲུ་གི་ཡིན་པས། ཞེས་དྲིས་པས་ཚེ་བརྟན་ལྷ་མོས། ཁོང་གཉིས་བཀྲུས་ཚར་ན་བློ་བཟང་རང་ཁྲུས་ཤིག། ཨ་མ་དེ་རིང་བཀྲུ་ཉན་གི་མ་རེད། ཅེས་བཤད། བློ་བཟང་གིས་ཡ་མཚན་བྱུང་ནས། རྒྱུ་མཚན་ག་རེ་ཡིན་ན། ཞེས་དྲིས་པར་ཚེ་བརྟན་ལྷ་མོས། ཕྲུ་གུས་རྒན་པའི་ཇུས་གཏོགས་ཤེས་ཀྱི་མ་རེད། ཁ་ཁར་སྡོད། ཅེས་བཤད་ན་ཡང་ཁོས་ཨུ་ཚུགས་ཀྱིས་དྲིས་པས་ཚེ་བརྟན་ལྷ་མོས། 29ལ་བུ་མོས་སྐྲ་བཀྲུས་ན། བ་མོ་མགོ་བཀྲུས་ཟེར་འཁྲུ་ཉན་གི་མ་རེད། ཅེས་བཤད། ཁོས་གད་མོ་དགོད་བཞིན། འོ་ན་གཅུང་མོས་སྐྲ་བཀྲུས་ཙང་བ་མོ་མགོ་བཀྲུས་རེད། ཅེས་སྤེན་པ་བུ་ཁྲིད་ལ་བསྙད་བཀོད་པས་སྤེན་པ་བུ་ཁྲིད་ནད་མ་འཁྱོག་པར། ང་བ་མོ་མིན། ཞེས་བཤད་དེ་ངུ་གྲབས་བྱེད་སྐབས་དོན་གྲུབ་ཀྱིས། བློ་བཟང་ག་རེ་ཟེར་གྱི་ཡོད། ཅེས་བཀའ་བཀྱོན་བཏང་བ་དང་། དེ་ནས་སྤེན་པ་བུ་ཁྲིད་ལ། ཕྲུ་གུ་ཆུང་ཆུང་ཡིན་ཙང་ག་གེ་ཡོད་མ་རེད། ཅེས་བཤད་ནས་སེམས་གསོ་བཏང་། ཕུན་ཚོགས་ཀྱི་སྐྲ་ནི་ཉེ་ཆར་བཞར་ཚར་ཙམ་ཡིན་ན་ཡང་བཟོ་ལྟ་ཡག་པོ་གཏན་ནས་བྱུང་མེད་ཅིང་། ཁོ་སྐྲ་འཁྲུས་ཚར་རྗེས་ཚེ་བརྟན་ལྷ་མོས་བཟོ་ལྟ་དེར་ལྟ་བཞིན། སྐྲ་མདོག་ཉེས་པ་དེ་འདྲའི་བཞར་བ་ལས་དེང་སང་གཞོན་ནུ་མང་ཆེ་བས་སྐྲ་སྲེག་གི་ཡོད་ཙང་འོ་ན་སོ། ཅེས་བཤད། བློ་བཟང་གིས། པ་ཕའི་སྐྲ་ནི་ལྕགས་སྐྱོགས་ནང་བཞིན་རེད་ཤག། ཅེས་བཤད་པས་ཁོང་ཚོ་གད་མོ་ཤོར་བ་དང་། སྟོད་ཧྲེང་མར་གདོང་ལ་ཞག་རྩི་བྱུག་བཞིན་པའི་ཕུན་ཚོགས་ཀྱང་གད་མོ་ཤོར། ཕུན་ཚོགས་ཀྱིས། འོ་ད། སྐྲ་སྲེག་བྱས་ག་རེ་བྱེད་དགོས་རེད། བཀྲུ་ཁག་རོགས་དང་། ཚ་གདུག་ཆེ་རོགས། གུ་དོག་དོག་རོགས་རེད། ད་དུང་ཁྱེད་ཚོས་བཤད་པ་ནང་བཞིན་སྐྲ་བཀྲུ་དུས་དག་རྫས་འདག་པ་མ་གཏོགས་ཡི་ཙི་མེད་ན་ཆ་གསུམ་པོ་རེད་ཤག། ཅེས་བཤད་པས། དོན་གྲུབ་ཀྱིས། ཡིན་ནའི་ལས། ལོ་རྒན་སང་ཆགས་དུས་སྐྲ་ལོ་མེད་ན་མདོག་ངན་པོ་ཞིག་འདུག། ཅེས་རང་གི་ལྟ་ཚུལ་བཤད། ཉི་མ་ནུབ་ཁར་ར་ལུག་ཁྱུ་ཁ་ཤས་ཤིག་གྲོང་ཚོའི་གཡས་གཡོན་ནས་ལོག་ཡོང་བ་དང་། གྲོང་ཚོའི་ནང་གི་ཁང་ཁྱིམ་གྱི་སྐར་ཁུང་ལས་དུ་བ་སྔོ་ཕྱུར་ཕྱུར་ཐོན་བཞིན་ཡོད་ཅིང་། སྐབས་དེར་དོན་གྲུབ་ཀྱིས་ལག་པར་སྐུད་པ་བཟོ་རྒྱུ་ཞིག་འཁྱེར་བ་དང་། ཕྱུ་པ་དཀར་པོ་དེའི་ཕུ་ཐུང་གཡོན་པ་གྱོན་པ་དང་གཡས་པ་ཕུད་དེ། ར་ལུག་བསུ་བར་སོང་། ར་ལུག་བསུ་སར་མི་མང་པོ་ཞིག་སླེབས་ནས་རང་ཁྱིམ་གྱི་ར་ལུག་ཁྱིམ་ཚང་གཞན་དག་གི་ཕྱུགས་རའི་ནང་དུ་འགྲོ་བར་དོགས་ནས་གྲ་སྒྲིག་བྱས་ཏེ་བསྡད་ཡོད་པས། དོན་གྲུབ་ཀྱི་སྣང་བར་དེ་སྔོན་རང་ཉིད་ཀྱི་རུ་ཁག་གི་ལུག་ཁྱུ་ཆེ་ཐག་ཆོད་ཅིག་འཚོས་ནས་སྡོད་སྐབས། ཞོགས་པ་སྐྱེལ་མཁན་དང་དགོང་མོ་བསུ་མཁན་ཕར་བཞག། ཐ་ན་ལུག་ཁྱུའི་སྐེད་པ་གཅོད་རྒྱུར་ཡང་རྩིས་འགྲོ་གཏོང་མཁན་མེད་པའི་ཚུལ་རྣམས་བསམ་བློར་འཁོར་བས། སེམས་པར་མི་སུ་དང་སུ་ཡིན་ན་ཡང་ང་ཟེར་བ་ཨང་དང་པོར་མི་འཇོག་མཁན་མི་སྲིད་ལ། འདུག་ཀྱང་མི་འདུག་སྙམ། ར་ལུག་བགོས་ནས་ཡུན་རིང་མ་སོང་གོང་ཕྱུགས་ཁྱུ་ཆེན་པོ་ནས་ཁྱིམ་ཚང་སོ་སོར་དབྱེ་བ་ཕྱེ། ཧ་ཅང་དཀའ་ན་ཡང་ད་ཆ་མི་རྣམས་ཀྱིས་སྔ་དགོང་མེད་པར་རྩམ་པ་དང་སྦང་མ། བ་ཇ་སོགས་བསྟེན་ནས། རང་ཉིད་ཀྱི་ར་ལུག་དེ་དང་གཞན་ལས་ལྷག་པ་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད། དུད་འགྲོ་ཡིན་ན་ཡང་རང་ཉིད་ལ་ཟ་རྒྱུ་འཐུང་རྒྱུ་ཡོད་ས་དེར་མི་འགྲོ་བ་དང་འགྲོ་མ་ཤེས་པ་མེད་པས། དུས་ཚོད་ཟླ་བ་གཅིག་ཙམ་ཕྱིན་རྗེས། དེ་དག་ཀྱང་མིས་དབྱེ་མི་དགོས་པར་རང་རང་གི་ཁྱིམ་དང་བདག་པོའི་གནས་སུ་འགྲོ་གི་ཡོད། དོན་གྲུབ་ཀྱིས་རང་ཁྱིམ་གྱི་ར་ལུག་རྣམས་དེད་དེ་ར་སྐྱོར་དུ་བཅུག་རྗེས། ཁྱིམ་དུ་འཛུལ་སྐབས་ཚེ་བརྟན་ལྷ་མོས་དགུ་ཐུག་གི་བག་ཐུག་བཟོ་བཞིན་ཡོད་པ་དང་། ཕུན་ཚོགས་ནི་བློ་བཟང་གི་སྦྱོང་ཚན་བཟོ་སྟངས་ལ་ལྟ་བཞིན་ཡོད། ཚེ་བརྟན་ལྷ་མོས། བླ་མ་དཀོན་མཆོག་དང་ཉི་ཟླ། གདན་ཆུང་གྲུ་བཞི། བལ། དཀར་གོང་། ཚ་ཏོ། སི་པན་སོགས་སྒྲིལ་བ་ཁག་ཅིག་བཟོས་ཚར་བ་དང་། པ་ཕར་བཟོས་ཚར་བ་དག་བཤད་དེ། ཆ་ཚང་བཟོ་དགོས་མིན་སྐད་ཆ་དྲིས་སྐབས་དོན་གྲུབ་ཀྱིས། ང་ཚོ་ནང་མི་ཤ་སྟག་ཡིན་ཙང་གང་བྱུང་མང་བྱུང་ཞེ་དྲག་བཟོ་གི་མ་རེད། དོན་མེད་རྙོག་དྲ་ལངས་ཡོང་། དེ་སྔོན་ལྷ་རྒྱལ་གྱི་ཁྱིམ་ལ་ཡ་དགུ་ཐུག་འཐུང་དུས་འཁྲུག་རྩོད་ཤོར་བ་རེད་ཅེས་བཤད་པས་ཚེ་བརྟན་ལྷ་མོས། ལུག་ཕྲུག་སྒོར་མོ་དང་གཟེ་མ་ར་མགོ། ཡར་ཉུང་མར་ཉུང་། སོལ་བ། ཤོག་བུ། ལན་ཆགས་རྒྱབ་ཁུག་མ་སོགས་ཁག་ཅིག་མ་བཟོས་པར་བཞག་དེ་ནས་ནང་མི་ཚང་མ་དགུ་ཐུག་བཏུང་བ་དང་བག་ཐུག་ནང་གི་རྫས་ལ་དཔྱད་གླེང་བྱས། སྐབས་དེར་ས་རུབ་པ་དང་གློག་ཁྲ་ལྷམ་མེར་འབར་བས་ཚེ་བརྟན་ལྷ་མོས། ད་ལོ་དགུ་ཐུག་སྐབས་ལ་ཡ་གློག་ཡག་པོ་འདི་ཡོད་ཙང་ཞེད་སྣང་བྱེད་དགོས་དོན་མི་འདུག་ཅེས་བཤད། སྐབས་དེར་ཕྱི་ནས་ཤོག་སྦག་གི་སྒྲ་དང་སྐད་ཅོར་ཐོས་ཡོང་བས་ཁོ་ཚོ་ཡང་བྲེལ་བ་ལངས་ཤིང་། བློ་བཟང་ལ་བསྐྱར་དུ་མངགས་ཆ་བྱས་རྗེས། གླུད་བླུགས་པའི་རྫ་ཆག་དེ་བསྐུར་བ་དང་། ཕུན་ཚོགས་ཀྱིས་སྔ་ས་ནས་སོག་མ་ཆག་པ་བཟོས་པ་དེར་མེ་སྤར་རྩིས་བྱེད་སྐབས་དོན་གྲུབ་ཀྱིས། ཡིད་གཟབ་བྱས་ན་མ་གཏོགས་མེ་དགྲ་བྱས་ཡོང་ང་། སྔོན་ཆད་མི་ཚང་ཞིག་ལ་ཡ་29འི་དགོང་མོ་དགུ་ཐུག་གཡུག་དུས་ཡིད་གཟབ་མ་བྱས་ཙང་མེ་དགྲ་བྱུང་བ་རེད། ཡིན་ནའི་ལས་སྐབས་དེར་ཡ་ཁྱིམ་ཚང་དེ་རླུང་རྟ་ཡར་འགྲོ་ཡིན་ཙང་། མེ་ཤོར་བ་ནས་བཟུང་འབར་ཐེངས་གཅིག་ལ་ཡ་འབར་བ་རེད། ཅེས་མངགས་ཆ་བྱས། དེ་ནས་ཕུན་ཚོགས་ཀྱིས་སོག་མ་ཆག་པར་མེ་སྤར་རྗེས་བྲེལ་བ་ཆེན་པོས་ཁང་པ་ཚང་པའི་ནང་དུ་འཛུལ་བ་དང་ཁ་ནས། ཐོན་ཤོག་མར་ཐོན་ཤོག་ཅེས་སྐད་ཆེན་པོས་བོས། དེ་ནས་ལག་པར་མེ་འཁྱེར་ནས་མར་རྒྱུགས་ཤིག་ཅེས་རྫ་ཆག་འཁྱེར་བའི་བློ་བཟང་གི་རྗེས་ནས་དེད་པས་བློ་བཟང་ཡང་བྲོས་པ་ལྟར་ཕྱིར་ཐོན་ནས་འགྲོ་སྐབས། གྲོང་ཚོའི་ནང་ཤོག་སྦག་གི་སྒྲ་དང་མིའི་སྐད་ཅོར། མེའི་མདངས་བཅས་ཀྱིས་ཁེངས། ཕ་བུ་གཉིས་ཕྱིར་ཐོན་མ་ཐག་སྤེན་པ་བུ་ཁྲིད་ཀྱིས་གཡབ་སྟེང་དུ་བཞག་པའི་ཕྱགས་མ་དེ་ལག་པར་བླངས་ཏེ་ཁོ་གཉིས་ཀྱི་རྗེས་ལ་ཆགས། ཕུན་ཚོགས་དང་བློ་བཟང་གིས་གླུད་དེ་དག་ལམ་བཞི་མདོ་ཁར་གཡུགས། ཡར་ལོག་ཡོང་སྐབས་སྒོ་མནན་ཡོད་པས་ཕྱི་ནས། ཝེ། ང་གནས་ཚང་ཞིག་གཡར་རོགས་གནང་ཞེས་འབོད་སྐུལ་བྱས་པ་དང་ནང་ནས། ག་ནས་ཡིན་ན། ག་པར་འགྲོ་མཁན་ཡིན་ན། ཞེས་དྲི་སྐུལ་བྱས། དེ་ནས་བློ་བཟང་གིས། ང་ནི་དགའ་པོ་གཞུང་ནས་ཡིན། སྐྱིད་པོའི་གཞུང་ལ་ཡ་འགྲོ་མཁན་ཡིན་ཞེས་ལན་བཏབ། ཡང་ནང་ནས། ང་ཚོའི་སྒོ་ལ་ཡ་སྒོ་གཞས་ཡོད་ཙང་སྒོ་གཞས་རྒྱག་རོགས། ཞེས་བཤད་མོད། བློ་བཟང་གིས་སྒོ་གཞས་ཤེས་ཀྱི་མེད་ལ། ཁོ་ཧ་ཅང་སྐྲག་གི་ཡོད་པས་ད་སྒོ་ཕྱེ་དང་ང་ཞེད་ཀྱི། ཅེས་བཤད། ཚེ་བརྟན་ལྷ་མོས། འོ་ན་ལྷ་ཐོ་དཀར་པོ་ཡར་ལ་བཏང་ནས་འདྲེ་ཐོ་ནག་པོ་ཕྱི་ལ་གཡུག་ཅེས་བཤད་དེ། རྡོ་ནག་པོ་ཞིག་སྒོའི་ཟུར་ནས་བློ་བཟང་ལ་སྤྲད། བློ་བཟང་གིས་རྡོ་དེ་གཡུགས་པ་དང་། དཀར་གོང་ཡར་བཏང་ནས་ལམ་སང་ཡར་འཛུལ་བ་དང་། སྒོ་གདན་མནན་རྗེས་ཁོ་ཚོ་རང་གནས་སུ་འཁོད་དེ་གླེང་མོལ་བྱེད་ཀྱིན་ཡོད་ཙམ་དེ། ཕྱི་ནས་ད་དུང་ཡང་ཤོག་སྦག་གི་སྒྲ་ཐོས་ཡོང་བ་མ་ཟད། རྫས་མེའི་སྐད་སྒྲ་ཐེངས་གཉིས་གྲགས་ཡོང་བས་དོན་གྲུབ་ཀྱིས། མི་དེ་ཚོ་མི་བྱེད་དགུ་བྱེད་ཚར་ལ་ཨ། ཤོག་སྦག་བརྒྱབ་རྗེས། ཉི་མ་གཅིག་ལུང་པ་མེ་ལ་ཡ་བསྐུར་རེད། མ་གཞི་ནས་སྲིད་རྙིང་པའི་སྐབས་ལ་ཡ་29འི་ཉིན་གཞིས་ཀའི་དགུ་གཏོར་གཏོང་དུས་མེ་མདའ་རྫམ་ཁྲག་རྒྱག་གི་རེད་མ་གཏོགས། གཞན་སུས་རྒྱག་མཁན་ཡོད་རེད། ཟླ་ཉིན་ཤོག་སྦག་བརྒྱབ། ད་ལོ་མི་ཁ་ཤས་ཀྱིས་རྫས་མེ་རྒྱག་ཁག་བྱས། ཕྱི་ལོ་ཆ་རྐྱེན་བྱུང་ན་མེ་སྒྱོགས་རྒྱག་གི་རེད། ཅེས་འཁང་ར་མང་པོ་ཞིག་བྱས། ཚེ་བརྟན་ལྷ་མོས་ཀྱང་། མ་གཞི་ནས་རྫས་མེ་དེ་ནི་ཉེན་ཁ་ཆེ་ལ། ཁང་པ་ཡང་སྦི་རི་རྒྱག་གི། ཉི་མ་གཅིག་ལུང་པ་ནག་པོ་བཏང་བ་འདུག་ཅེས་བཤད། དེ་ནས་ཡུད་ཙམ་ལས་མ་སོང་བར། རྫས་མེའི་སྒྲ་ཆེན་པོ་ཞིག་གྲགས་ནས་ཁང་པ་སྦིར་ཙམ་བྱས་པ་དང་། ཡུན་རིང་མ་སོང་བར་གྲོང་ཚོའི་ནང་སྐད་ཅོར་དང་ངུ་སྐད་ཀྱིས་ཁེངས། གསན་མཁན་རྣམ་པ་ཚོ། རྫས་མེའི་སྒྲ་ཆེན་པོ་ཞིག་གྲགས་ནས་གྲོང་ཚོའི་ནང་ཡང་སྙིང་གནས་ཚུལ་གང་ཞིག་ལྷག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། སྲིད་ལ་ཡོད། གསུང་སྐད་སྙན་པའི་བྱིའུ་ཆུང་འཇོལ་མོ་ཚོ་སྲིད་ལ་ཡོད། བསམ་རྩེའི་སྙིང་པོ་ཆུ་ལྕང་ཞིག་པོ་ཚོ་སྲིད་ལ་ཡོད། རུ་ཆུ་ལྡན་པའི་དཀོན་མཆོག་འོ་མ་ཚོ་སྲིད་ལ་ཡོད། ཚོ་སྲིད་ལ་ཡོད། ཡོངས་སུ་གྲགས་པའི་སྤང་གཞུང་སྔོན་མོ་ཚོ་སྲིད་ལ་ཡོད། གསུང་སྐད་སྙན་པའི་བྱིའུ་ཆུང་འཇོལ་མོ་ཚོ་སྲིད་ལ་ཡོད། བསམ་རྩེའི་སྙིང་པོ་ཆུ་ལྕང་ཞིག་པོ་ཚོ་སྲིད་ལ་ཡོད། རུ་ཆུ་ལྡན་པའི་དཀོན་མཆོག་འོ་མ་ཚོ་སྲིད་ལ་ཡོད། ཚོ་སྲིད་ལ་ཕེབས། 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 ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།